ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རུ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་གཟའ་སྤེན་པ་ར། ཨ་ནི་ད་ང་འཛིན་གྲྭ་ཚར་ཚང་མ་ཚར་སོང་ར། ད་ང་ད་ལྟ་ཕར་འགྲོ་ཡིན། ཁ་སང་གོ་ལ་ད་ལ་འགྲོ་ཡིན། བསྟན་ཆོས་ཡང་ཐུག་ག་འགྲོ་ཡིན། ཨ་ནི་འདི་ཁ་སང་སང་ཉིན་བསྟན་ཆོས་ཡང་ཁོ་ཚོ་གཟའ་ཉི་མ་གུང་སེང་ར། ང་སང་ཉིན་ཞོགས་པ་ང་འཛིན་གྲྭ་ཡོད་མ་ར། འོ་འདི་གི་ཨ་ནི་ཉི་མ་ཕྱེད་ཀ་ཞིག་ཁོ་མཉམ་བསྡད། ཨ་ནི་ང་ཉིན་གུང་རྗེས་ལ་འཛིན་གྲྭ་ཡོད་ར། ཨ་ནི་ང་འཛིན་གྲྭ་མ་ཚུགས་གོང་ནས་ཚུར་ལོག་ཡོང་ཡིན་པ། ཨ་ནི་ཁ་སང་ནས་ཁོ་སྙིང་རྗེ། ང་ད་ཁོ་སློབ་གྲྭ་ལ་སྐྱེལ། ཨ་ནི་ང་དེ་ཚུར་སླེབས་ར། དེ་ནས་ཅིག་མཐོང་ཡོད་མ་ར། སློབ་གྲྭ་ནས་ནམ་རྒྱུན་ང་ཁོ་རྒྱལ་སྒོ་ཕྱི་ལོགས་ལ་སྒུག་དུས་སྐབས་སུ་ལ་སྒོ་གི་ཟུར་དེ་ནས་མ་ང་ཁོ་ལ་ཨེ་འདྲ་ལྟ་ནས་བསྟན་ཆོས་ཡང་བསྟན་ཆོས་ཡང་ལ་སྐད་རྒྱག་གོ་ར་ཡ། ཁོ་མ་ཡོང་དུས་ཙམ་པ་ལ་སྒོ་པ་ར་ལྟ་གི་འདུག་ས། ཨ་མ་མི་འདུག་ཨ་མ་མི་འདུག་ལབ་ཀྱི་འདུག་ལབ་སོང་སྙིང་རྗེ། ང་ལས་ཀ་འགྲོ་དུས་ང་ཡོད་མ་ར། ཨ་ནི་དགོང་དག་ཉལ་ར་ཡ། དགོང་དག་ཉལ་ཁག་པོ་བྱས་ཤག་ར་ཁ་སང་ནས། ཨ་ནི་ཞོགས་ཀས་ལངས་དུས་སྐབས་སུ་ལ་འཚོལ་ག་འགྲོ་གི་འདུག་ས་རེ་ཞིག་ཡ། ཁོས་ལབ་ནི་ཨ་མ་ཨ་མ་ལ་ཐབ་ཚང་ནང་ལ་འཚོལ་ག་འགྲོ། ཨ་ནི་གསང་སྤྱོད་ནང་ལ་འཚོལ་ག་འགྲོ། ཨེ་འདྲ་ཞིག་ས་གོ་ག་ས་འཚོལ་ག་འགྲོ་གི་འདུག་ལབ་ས་ཡ། ང་ག་པར་འགྲོ་ཡིན་ན་བསམ་ཡིན་ཟེར་ད། འོན་ཏེ་ད་ང་ད་རིང་ཁོ་སང་ཉིན་གུང་སེང་ར་ཡ། ཨ་ནི་འོན་ཏེ་གི་ད་རིང་གཟའ་སྤེན་པ་དགོང་དག་ང་མ་ད་འཛིན་གྲྭ་ཚར་ཚང་མ་ཚར་སོང་། ཨ་ནི་ང་ད་རིང་ཕར་ཉལ་ཡིན། བསྟན་ཆོས་ཡང་ཕར་འགྲོ་གོ་ལ་ད་ལ་ཕར་ཉལ། ཨ་ནི་རྒན་ལགས་ལ་ཡ་ཞུས་ཚར་ཡིན་པ། ཨ་ནི་མར་འགྲོ་ཡ་ཡིན་ལེ་འགྲིག་གི་རེད་ལབ། ཨ་ནི་ང་མར་འགྲོ། སང་ཉིན་ཉི་མ་ཆགས་པ་དེ་ང་འཛིན་གྲྭ་མ་ཚུགས་གོང་ཚུར་ལོག་སླེབས་ཡིན། ད་ང་གྲ་སྒྲིག་ཆགས་སོང་། ཨ་ནི་ང་སྦག་སྦག་དང་འགྲོ་ཡ་ཡིན་པ། ཁ་སང་རྒན་གྱིས་སྦག་སྦག་ཁྱེར་ལབ་ས་ཡ། བསྟན་ཆོས་ཐུག་ག་འགྲོ་ཡ་ཡིན། རྣམ་པ་ཚོར་སྟོན་གོ་ཡ། མ་ནང་ལ་མ་འགྲོ་གོང་ནས་དེ་ལ་གཅིག་སླེབས་ཡིན་པ། བུ་ཆུང་ནོར་བུ་ཀེ་ཧྥེ་ལ་ཚིག་ཇ་ཞིག་བཏུང་ཡིན། ཨ་ནི་ང་ཚོ་ཅི་འདྲི་མི་འདྲི་ཤེས་ག་པེ་མར་ད་མ་ནང་ལོག་འགྲོ་གི་ཡོད། ཁོ་རང་གཉིས་ཡོད་དེ་སྒོ་རྒྱག་རེད། ད་སྒོ་རྒྱག་རེད། ད་ང་ཡི་ལོག་འགྲོ་ཡིན། ཀོལ་ཀོ་ཧྥི་ཞིག་བཏུང་ཡིན། ལགས་སོ། གཟིམ་འཇག་གནང་གོ། ཨོ་ཡ། གཟིམ་འཇག་གནང་གོ། བཱའི་བཱའི། ད་འགྲོ་ཡིན། ཡ། བསྟན་ཆོས་ཡང་། ཁོ་འདི་ད། བསྟན་ཆོས་ཡང་། བསྟན་ཆོས་ཡང་། སྦག་སྦག་འདུག་ཨ་མ་གོ། ཨ་ལེ། ཡ། སྦག་སྦག་འཇོན་པས། ཨ་མ་འཐམ་ད། དང་པོ་ནི་ཨ་མ་འཐམ་ད། ཡ་ཁོ་སྦག་སྦག་ལ་ཞོན་གི་འདིར་ཤ། ད་ཚ་བོར་ད་མ་འདི་ལ་མ་ཆ། སྦག་སྦག་ཞོན་གི། ཨ་མ་བུ་ཆུང་འདི། ཏི་ཏི་མ་མ་ཀོ་ཀོ་འདི། ག་རེ་འདི། སྦག་སྦག་འགྲོ་གི། ཨ་མ་པོ་ཞིག་ཡ། ཨ་མ་པོ་ཞིག་ད། ཨ་ཧ། ཡུ། ཁོ་ཚོར་བ་ད་ཞེ་དྲག་སྟོན་ཐུབ་མེད་ཡིན་ནའི་ཡོད་དགའ་གོ་ར་ད་ཁོ། ཞོགས་ཀས་ཡར་ལངས་ནས་ཨ་མ་ག་པར་འདུག་ལབ་ཡིན་ཅི། དེ་པབ་ས་ད་སྙིང་རྗེ། ནམ་རྒྱུན་ནམ་རྒྱུན། ཡ། ནམ་རྒྱུན་ཡ། ཡ། འདི་ཡ་པ་པེ་རེད། འདི་ཁ་ཆུ། ཨ་ནི་མ་ཁ་བུ་རེད། ཡ། ད། ད་ཁ་ཆུ། ནོ་རེད་ནོ་ས་ཉམ། དེ་ཆུ་ཨ་མ་འཐམ། ཡ་ཡ་ལག་པ་ལག་པ་ལག་པ། འོ་ཙི་ངོ་ཚ་ལ། ངོ་ཚ་ལ། ཚ་སི་ཟེར་འདི་ཕི་ག་མ། ཆུ་གོ། ཆུ་གོ་ཡ། ཉི་མ་དང་པོ་ཆུ་གོ། དེ་ཨ་མ་བུ་ཆུང་ང་ནི་ཨའི་སི་ཀྲིམ། ཨའི་སི་ཟེར་ཡ་ཨའི་སི་ག་རེ་ཟེར་ཡོད། ག་རེ་འདི། ག་རེ་འདི། ཅེར་སི། ཞིམ་པོ་ད། ཨ་མ་པོ་ཆི། མེ་ཆེ་ཨ་མ་པོ་ཆི་ད། ཨ་མ་པོ་ཆི། ཨ་མ་ཞིམ་པ་ལ་པུ་གུ་འདི། ཨ་མ་པོ་ཆི། ཨ་མ་པོ་ཆི་ད། ཨ་མ་འགྲོ་ཡན་ད་ལོ། ཨ་མ་འགྲོ་ཡན་ད། ཨ་མ་ད་དེ། ཨ་མ་སང་ཉིན་སླེབས་ལོ། ལོ་ལོ་སི་ལ་ད། ཨ་ཡ། ཨ་མ་བའི་ལ་ཨ་མ་བའི་ལ། དེ་ད་ད། སྦག་སྦག་ལ་ཞོན་པས། ཨ་མ་འགྲོ་རོགས། ཨ་མ་འགྲོ་རན་ཟེར་ད། ལ། ཁོ་སྦག་སྦག་ལ་ཞོན་ཁྲིད་ལ་རེ་ཞིག་ད། ཨ་དེ་ཅི་ཡང་། ད་ང་འགྲོ་རན་ཟེར། ཨ་ནི་ཁ་སང་དགོང་དག་ནང་ལ་བསྡད། ཨ་ནི་ད་ཞོགས་པ་ཞོགས་ཟས་ཟ། ཨ་ནི་ད་འགྲོ་ཡིན་པ། ཕ་ཡང་ང་ཕ་གི་འཛིན་གྲྭ་ཡོད་ར། འདི་ཉིན་གུང་རྒྱབ་ནས་འཛིན་གྲྭ་ཡོད་རེད། ཨ་ལས། ད་ཁོ་དེ་ཞོན་ནི་ར། མཉམ་དུ་འགྲོ་རྩིས་རེད་ཤག་ང་མཉམ་དུ་ལ། ལྡེ་མིག་ག་ནས་བཞག་ཡ་མི་འདུག་ད། ཨ་ལས་ཨོ་ཨོ། ཡ་ད་རྒྱུག་སྲུ་མོ་མཉམ་དུ་རྒྱུག་བཱའི་བཱའི། ཡ། ད་ཁོ་ཨུ་ཚུགས་རྒྱག་འདུག་ད། ནང་བ་དེ་སྐྱེལ་མེད། ཡ་སྐོར་ར་ཅིག་རྒྱག་འདུག་ཕར་སྐྱེལ་བཞག་ཉེ་ཡ། སྐོར་ར་རྒྱག་ནས་སླེབས་ས་མེད། ཏིན་ཆང་ཤོག་ཤོག་ཨ་མ་ལིས། ཨ་མ་བཱའི་ལབ། བཱའི་ལབ་ཨ་མ། ཨ་མ་ལིས་བྱས་ནི་ལ། ཨ་མ་ནང་ལོགས་རྒྱག་ཨོ་ཡ་ད་ཨ་མ་ནང་ལོགས་འགྲོ། ནང་ལོགས་བར་དུ་སྐད་ནང་ལོགས་འགྲོ། ཨ་ར། དེ་ཨ་ལོ་ལབ། ནང་ལོགས་འགྲོ། ཨོ། དེ་ཁྱོད། ད་ཡི་གེ་བྲིས་ཤིག་ཨ་ཅག་མཉམ་དུ་ཡི་གེ་བྲིས་ཨ་ལོ། ལོ་ལོ་ལབ་ད། ཨ་མ་ལྟ་ད་དེ་ཨུ་ཐུག་བྱེད་ད་ཨ་མ། ཨུ་ཐུག་པོ་བྱེད། ཨ་མ་བཱའི་བཱའི་བྱེད་ད། ཨ་མ་ཕ་ལའིང་ཀིས། བཱའི་བཱའི་བྱས་ནས། ཨ་ཡ་ད་དེ་སྐོར། དེ་ཡ། ཨ་ཡ། ད་དེ་ག་ཨ་མ་རྡོག་པོ་བཅུ་ནས་དེ་ཡ། ཨོ་དེ་ཕ་ཡི་ཕ་ཡི་ཨ་ཅག་མཉམ་དུ་ཡི་གེ་བྲིས་ཤིག་ད། ཨ་མ་རྡོག་པོ་བཅུ་ནས་བ། ཨ་མ་ཚ་བ་ཡོད་ཟེར་ཏེ། ཨོ་ད་ཚུར་སླེབས་ཚར་ཡིན་འདུག་ཚད་པ་ཡོད་ས་ལམ་ཁ་ལ་ཡ་ཡ། གོས་ཆེན་ཁུ་བ་ཅིག་བཏུང་ཡིན་པ་ཞིམ་པོ་བྱུང་། ཨ་ནི་འཁྱག་པ་བླུགས་ནས་ཞིམ་པོ་ཞིག་བྱུང་། ཚད་པ་ཚ་པོ་འདུག་ཨ་འདི་ད་ཚུར་སླེབས་ད་ལྷོད་ལྷོད་ཏིས་ཏེ། ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ནས་ང་འཛིན་གྲྭ་ཡོད་ར། འདི་ད་ཚུར་སླེབས་ཚར་ཡིན། སྙིང་རྗེ་བསྟན་ཆེ་ཨ། བཱའི་བཱའི་ལབ་ར་བཱའི་བཱའི་ལབ་མི་འདུག་ཡ། ད་གོ་བརྡ་ཡོད་ཚུར་སླེབས་ཡིན་པ། འོ་དེ་ཡ་ང་འགྲོ་ཙ་ན་ར་ཡང་ཁོ་ཡག་པོ་བསྡད་རེད་སྙིང་རྗེ། འོ་དེ་ཡ་ནི་ཡང་ཁོ་རང་མདུན་ལ་འགྲོ་ཕྱིན་ན་ར་ཡང་འདི་ཞིག་ད་ཁོ་རྙོག་དྲ་ཞིག་ད་ཡ། འོ་དེ་གཞན་པ་ད་ད་ཡག་པོ་བསྡད་བསྡད་ཤག་ནང་ལ། ཡ་ད་ཚུར་སླེབས་ཚར་ཡིན། ད་ལྷོད་ལྷོད་བྱས་ནས་ཨེ་སི་བཏང་ལྷོད་ལྷོད་བྱས་ནས་བསྡད་ཡོད། ཡ་ད་འཛིན་གྲྭ་འགྲོ་ཡ་ཡིན། དུས་ཚོད་སླེབས་སོང་། ད་ཆུ་ཚོད་2་དང་ཕྱེད་ཀ་ཟིན་སོང་། གཉིད་ཤོར་ཤག་ང་ནི་ཡ། ད་འཛིན་གྲྭ་འགྲོ་ཡིན། བཱའི། ད་ཁོང་ཚོ་ཆུ་རྐྱལ་བ་འགྲོ་ད་རེད། བཱའི་བཱའི་ཚང་མ། ཆུ་སྐྱིད་པོ་བྱས་ནས་རྐྱལ་ལོ། ད་ད་རིང་ཁོང་ཚོ་ཆུ་རྐྱལ་བ་འགྲོ་རེད་སུ་མིང་པུལ་ལ། བཱའི་བཱའི། ཨོ་ད་འཛིན་གྲྭ་ཚར་སོང་། ཨ་ནི་སྤུ་གུ་ཚོ་ཆུ་རྐྱལ་བ་འགྲོ་སོང་ད་རིང་། ང་ད་འགྲོ་མེད། ནི་ང་གྲོད་ཁོག་ཡོད་ལྟོགས་སོང་ད་ད་དེ་ཞོག་ཁོག་མོག་མོག་ཅིག་ཉོ་བ་འགྲོ་ཡིན། ཕ་ཆོས་ཤོར་ལ་ཟ་ཁང་ཞིག་འདུག་ཡ། ཁ་ལག་ག་རེ་ཡོད་ལབ་ཡིན་པ། ཤ་མེད་རེད་ཤག་ཁ་ལག་ཚང་མ། ཧ་ང་ཞོག་ཁོག་མོག་མོག་ཅིག་ཉོས་ཡིན་པ། ཉིན་གུང་ད་རིང་ཁ་ལག་ཟ་མེད། ག་ཅི་ན་ན་ད་གིན་ཁ་ལག་དུས་ཚོད་ལ་ང་གྲོད་ཁོག་ཁེངས་བསྡད་ཤག་ཡ། གྲོད་ཁོག་རྦད་རྒྱགས་བསྡད་ཤག་ལམ་ཁ་ཚུར་ཡོང་དུས་སྐབས་སུ་ངས་གོས་ཆེན་ཁུ་བ་བཏུང་སོང་། འོ་འདི་གི་གྲོད་ཁོག་གང་ཚ་ཁེངས་བསྡད་ཤག་ར། ཨ་ནི་ཁ་ལག་ཟ་སྙིང་མ་བྲོ་བ་ཆགས་ས། ཨ་ཏག་ཏག་བར་ད་ད་ལྟ་གྲོད་ཁོག་ཡོད་ལྟོགས་སོང་ཡ། སྤྱིར་བཏང་ད་ཆུ་ཚོད་6་པ་ལ་ཁ་ལག་རེད་ད་ར། ཡིན་ནའི་ཆུ་ཚོད་1་འདུག་ར། ངས་མོག་མོག་དེ་གཉིས་ལ་ཟ་བཞག་སོང་ལྟོགས་སོང་གི་ཡ། འོ་དེ། འདི་མཉམ་དུ་ལ་cold coffee། མ་ཎི་པདྨེ་ཧཱུྃ། ཨོ་ཡ་ད་ཡིན་ད། ཨོ་ཡ་ད་ཡིན་ད། དང་དང་། དང་། དང་། ཡ་ཕྱག་འཚལ་ལ་གྱུར། དང་། དང་དང་དང་། དང་། དང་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 ། ད་ཡར་ལངས་ད་ཡར་ལངས། དང་། དང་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 ། ཨོ་ཡ་ད་གོ་རིན་ད། ཨོ་ཡིན་ད། ཡ་མགྱོགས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 ། ཡ་མགྱོགས་ཡར་ལངས། ཨོཾ་མ་ཎི། ཨེ་ཡིན་ད། བསྟན་ཆོས་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ་ལ་ད། ཨོཾ་ཨ་ནི་ཡ། ཡིན་ད་བསྟན་ཆོས། དང་དང་དང་།